ལོ་རྒྱུས་62པ་ཡི་ལེའུ་བདུན་པ། གཡོག་པོ་གསུམ་གྱི་སྐོར་དཔེ་བསྟན་ནས་སྒྲུང་བཤད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡང་གཙོ་བོ་ཡེ་ཤུ་ཡིས་གསུངས་པ། ནམ་མཁའི་རྒྱལ་སྲིད་ནི་དེ་དང་འདྲ་པོ་ཡོང་སྲིད་ཀྱི་རེད། མི་ཞིག་གིས་ཡུལ་གཞན་ལ་མ་འགྲོ་སྔོན་དུ་རང་གི་གཡོག་པོ་རྣམས་སྐད་བཏང་སྟེ། དེ་དག་ལ་སོ་སོ་རང་ཉིད་ཀྱི་དངུལ་རྣམས་བདག་པོ་བརྗོད་དུ་བཅུག་པ་རེད། མི་དེའི་གཡོག་པོ་རྣམས་ཀྱིས་འཇོན་ཐང་ལ་བལྟས་ནས་གཅིག་ལ་གསེར་ཊམ་ཀ་5000་དང་། གཅིག་ལ་གསེར་ཊམ་ཀ་2000། ཡང་གཞན་ལ་གསེར་ཊམ་ཀ་1000་སྤྲད་ནས་ཡུལ་གཞན་ལ་ཕྱིན་པ་རེད། གསེར་གྱི་ཊམ་ཀ་5000་ཐོབ་མཁན་གཡོག་པོ་དེ་ཕྱིན་ནས་ཚོང་བརྒྱབ་པ་དང་། དེ་ལས་ལྷག་པ་གསེར་ཊམ་ཀ་5000་ཁེ་བཟང་རག་པ་རེད། དེ་བཞིན་དུ་གསེར་གྱི་ཊམ་ཀ་2000་ཐོབ་མཁན་གཡོག་པོ་གྱིས་ཚོང་བྱས་ནས་གསེར་གྱི་ཊམ་ཀ་2000་ཁེ་བཟང་ཐོབ་པ་རེད། འོན་ཀྱང་གསེར་གྱི་ཊམ་ཀ་1000་ཐོབ་མཁན་གཡོག་པོ་དེ་ཕྱིན་ནས་ས་དོང་བྲུས་པ་དང་། སྦྱིན་བདག་ཡིས་གསེར་དེ་ས་འོག་ཏུ་སྦས་པ་རེད། དུས་ཡུན་རིང་པོའི་རྗེས་སུ་གཡོག་པོ་རྣམས་ཀྱིས་སྦྱིན་བདག་དེ་ཕྱིར་ལོག་ཡོང་ནས་དེ་དག་ལ་རྩིས་ལེན་བྱས་པ་རེད། གསེར་གྱི་ཊམ་ཀ་5000་རག་མཁན་གཡོག་པོ་དེ་ཡོང་ནས་སྦྱིན་བདག་ལ། ལྟོས་དང་། ཁྱེད་ཀྱིས་ང་ལ་ཡིད་ཆེས་བྱས་ནས་གསེར་གྱི་ཊམ་ཀ་5000་གནང་ཡོད། ངས་ཚོང་བྱས་ནས་གསེར་གྱི་ཊམ་ཀ་5000་ཁེ་ཕན་རག་བྱུང་ཞེས་ཞུས་པ་རེད། སྦྱིན་བདག་ཡིས་གསུངས་པ། གཡོག་པོ་བཟང་པོ་ཁྱེད་ཡིད་ཆེས་བྱས་ཡོད་པ། ངས་ཁྱེད་ལ་ཅ་ལག་ཁ་ཤས་ཤིག་གི་བདག་པོ་བརྗོད་དུ་བཅུག་པ་ཡིན། ཁྱེད་ཀྱིས་ང་ལ་ལྷག་བསམ་རྣམ་དག་བྱས་ཡོད་ཙང་། ངས་ཁྱེད་ལ་ཅ་ལག་མང་པོ་ཞིག་གི་སྐོར་བདག་འཛིན་བྱེད་དུ་བཅུག་གི་ཡོད། ད་ཡོང་ནས་ང་དང་མཉམ་དུ་དགའ་སྤྲོ་བྱེད་ཞེས་གསུངས་པ་རེད། ཡང་གསེར་གྱི་ཊམ་ཀ་2000་ཐོབ་མཁན་གཡོག་པོ་དེ་ཡོང་ནས་སྦྱིན་བདག་ལ། ལྟོས་དང་། ཁྱེད་ཀྱིས་ང་ལ་ཡིད་ཆེས་བྱས་ནས་གསེར་གྱི་ཊམ་ཀ་2000་སྤྲད་ཡོད། ངས་ཚོང་བརྒྱབ་ནས་ཡང་བསྐྱར་གསེར་གྱི་ཊམ་ཀ་2000་ཁེ་བཟང་རག་བྱུང་ཞེས་ཞུས་པ་རེད། སྦྱིན་བདག་ཡིས་གསུངས་པ། གཡོག་པོ་བཟང་པོ་ཁྱེད་ཡིད་ཆེས་བྱས་ཡོད་པ། ངས་ཁྱེད་ལ་ཅ་ལག་ཁ་ཤས་ཤིག་གི་བདག་པོ་བརྗོད་དུ་བཅུག་པ་ཡིན། ཁྱེད་ཀྱིས་ང་ལ་ལྷག་བསམ་རྣམ་དག་བྱས་ཡོད་ཙང་། ངས་ཁྱེད་ལ་ཅ་ལག་མང་པོ་ཞིག་གི་སྐོར་བདག་འཛིན་བྱེད་དུ་བཅུག་གི་ཡོད། ད་ཡོང་ནས་ང་དང་མཉམ་དུ་དགའ་སྤྲོ་བྱེད་ཞེས་གསུངས་པ་རེད། དེ་ནས་གསེར་གྱི་ཊམ་ཀ་1000་ཐོབ་མཁན་གཡོག་པོ་དེ་ཡོང་ནས་སྦྱིན་བདག་ལ། ལྟོས་དང་། ཁྱེད་ནི་མ་བཏབ་ས་ནས་རྔ་མཁན་དང་། སོན་མ་གཏོར་བའི་ས་ནས་བསྡུ་མཁན་མི་དྲག་པོ་ཞིག་ཡིན་པ་ངས་ཧ་གོ་གི་ཡོད། བྱས་ཙང་ང་ཞེད་སྣང་སྐྱེས་ཏེ་ཕར་སོང་སྟེ་གསེར་གྱི་ཊམ་ཀ་དེ་ས་འོག་ཏུ་སྦས་པ་ཡིན། ལྟོས་དང་། ད་རང་གི་གསེར་གྱི་ཊམ་ཀ་དེ་དེ་ལ་ཡོད་ཞེས་བཤད་པ་རེད། འོན་ཀྱང་སྦྱིན་བདག་དེ་ཡིས་གཡོག་པོ་ལ། གཡོག་པོ་ངན་པ་ལེ་ལོ་ཅན་ཁྱེད། ང་ནི་མ་བཏབ་ས་ནས་རྔ་བ་དང་། སོན་མ་གཏོར་ས་ནས་བསྡུ་མཁན་ཡིན་པ་ཁྱེད་ཀྱིས་ཧ་གོ་སོང་པས། གལ་སྲིད་ཁྱེད་ཀྱིས་ང་ཡི་གསེར་གྱི་ཊམ་ཀ་དེ་དངུལ་ཁང་ལ་བཞག་པ་ཡིན་ན། དེ་ལ་སྐྱེད་ཀ་ཐོབ་ཀྱི་རེད་ཞེས་བཤད་པ་རེད། གཡོག་པོ་ངན་པ་ལག་ནས་གསེར་གྱི་ཊམ་ཀ་1000་དེ་ལེན་ནས། གསེར་གྱི་ཊམ་ཀ་10000་ཡོད་མཁན་གཡོག་པོ་ལ་སྤྲད་དགོས་པའི་སྦྱིན་བདག་ཡིས་བཀའ་གནང་བ་རེད། གང་ཡིན་ཞེ་ན། སུ་ལ་ཡོད་པ་དེ་ལ་གཏད་པར་འབྱུང་ནས་ལྷག་པ་ཡོད་པར་འགྱུར། འོན་ཀྱང་སུ་ལ་མེད་པ་དེ་ནི་གང་ཡོད་པ་དེའང་ལེན་པར་འགྱུར། ཕན་ཐོགས་མེད་པའི་གཡོག་པོ་དེས་ངུ་ས་དང་སྡུག་བསྔལ་ཆེན་པོ་ཡི་སྨུག་ནག་ནང་དུ་གཡུག་དགོས་ཟེར་བ་རེད། ཡེ་ཤུ་ཡིས་དེ་ལྟར་གསུངས་པ་རེད།